ཀྲུང་གོའི་གི་ཡུལ་སྐོར་བ་ཕོ་གསར་ཅིག་གིས་བུ་མོ་གཅིག་ལ་ཡ་རྡུང་རེས་རྒྱག་ཡོད་པའི་གནས་ཚུལ་རེད། རྡུང་རེས་རྒྱག་ཡོད་པའི། བཀའ་དྲིན་ཆེ། སོག་པོ་ནང་ལ་གསར་འགྱུར་བཤད་ཡོད། དེ་གི་རྡུང་རེས་རྒྱག་ཡོད་པའི་གནས་ཚུལ་དེ་ད་འདིའི་བརྙན་ཐུང་འདི་ནང་ཆ་ཚང་འདུག་ཨ་ཅག་ཕར་བལྟས་ན་དངོས་གནས་བུ་མོ་གཅིག་རེད་ཤག་བསམ་བསམ་འདུག་ཨ། བུ་མོ་དེ་ནང་ད་གཟུགས་པོ་ལ་གོན་པ་ཞེ་དྲག་མང་པོ་གོན་མི་འདུག་བུ་དེ་ཁོ་རང་ནང་གོན་པ་ཞེ་དྲག་གོན་མི་འདུག་ད་ཕལ་ཆེར་ཁོ་གཉིས་མགྲོན་ཁང་ནང་བསྡད་ཡོད་ས་རེད། དེ་ནས་བུ་དེ་ཁོང་ཁྲོ་ཞེ་པོ་ཟ་གི་ཀྲུང་གོའི་གི་ཕོ་གསར་དེ་གི་ད་བུད་མེད་དེ་ལ་ཡ་ཞེ་པོ་ཅིག་རྒྱབ་བསྡད་ཀྱི་འདུག་ཕར་བལྟས་ཡོང་དུས་ག་ལ། ཨ་ནི་མི་ཚོས་རྗེས་སུ་གོ་འདུག་དེ་དཔེ་ཁྲག་དེ་ཚོ་མང་པོ་ཡར་མར་མཆོད་ཀྱི་དཔེ་མགྲོན་ཁང་ནང་གི་ཉལ་ས་དང་ཨ་ནི་ཕྱི་ལོགས་ཀྱི་མགྲོན་ཁང་སྒོ་ཁ་དེ་ཚོ་ཚང་མ་དཔེ་ཁྲག་དང་དེ་འདྲ་མང་པོ་བཟོས་བཞག་འདུག་ད་མཐའ་མཇུག་དེར་བཤད་ཡོང་དུས་འདི་བུ་མོ་དེའི་ངོ་ནས་མར་ལ་ཡ་རྨ་ཆེན་པོ་དེ་འདྲ་མང་པོ་བཟོས་འདུག་ཟེར། ཁ་དང་ངོ་དང་རྒྱབ་དང་ཆ་ཚང་ལ་དེ་འདྲ་བཟོས་འདུག་ཟེར་གྱི་འདུག་ཨ་ནི་གནས་ཚུལ་དེ་ག་འདྲ་རེད་ཤག་ཟེར་ཡོང་དུས་སྐབས་ལ་ཀྲུང་གོའི་གི་ཕོ་གསར་ཅིག་ཡུལ་སྐོར་འགྲོ་ཡོང་དུས་སྐབས་ལ་ཨ་ནི་དྲ་ཐོག་ནས་ཐའི་ལེན་གྱི་ས་གནས་དེ་གི་ཨ་ཅག་ཅིག་དྲ་ཐོག་ནས་དེ་འདྲས་བཙལ་ཡོད་ཟེར། ད་འདི་ཨ་ཅག་འདི་ཕལ་ཆེར་སྒོར་མོ་ལེན་མཁན་དེ་འདྲས་ཅིག་རེད་ཤག་སྨད་འཚོང་གི་ལས་ཀ་བཟོ་མཁན་དེ་འདྲས་ཨ་ཅག་ཅིག་ཡིན་ས་རེད། དེ་ནས་ཁོ་གཉིས་དྲ་ཐོག་སྒང་ནས་ཕར་ཚུར་འབྲེལ་བ་བྱས་བྱས་བྱས་བྱེད་དུས་སྐབས་ལ་ཡ། ཨ་ནི་ཁོས་ཡང་དང་བསྐྱར་དུ་སྐད་ཆ་དྲིས་པ་ཡིན་ཟེར་གྱི་འདུག་ད་ཁོ་རང་ག་འདྲས་བྱས་ཡོད་གང་ཤེས། གང་ལྟར་དེ་ནས་ཁོ་རང་མགྲོན་ཁང་ཅིག་གླས་རྗེས་ཨ་ནི་དེའི་ནང་ཁོ་གཉིས་མཉམ་དུ་བསྡད་ཡོད་ས་རེད། བསྡད་དུས་སྐབས་ལ་ད་ག་རེ་བྱེད་ཀྱི་ཡོད་ན་ཨ་ནི་ཅིག་གོན་པ་འདྲ་བོ་དེ་ཚོ་མར་ཕུད་དེ་འདྲས་བྱས། བསྡད་ཡོང་དུས་སྐབས་སུ་ཨ་ནི་ཞིབ་ཚགས་པོ་ཅིག་བལྟས་ཡོང་དུས་ཁོ་རང་གི་ད་ལྟའི་ཁྲིད་ཡོང་ཡག་དེ་བུ་མོ་རེད་མི་འདུག་ཟེར། བུ་རེད་ཤག་ཟེར་གྱི་འདུག་སྐྱེས་པ་བུ་རེད་ཤག་ཟེར། སྐྱེས་པ་བུ་རེད་ཤག་ཟེར། ཨ་ནི་དེ་ཡིན་པ་ཡིན་ཙང་ཨ་ནི་ཁོ་ཁོང་ཁྲོ་ཟ་རྗེས་ཨ་ནི་དེ་ལ་རྒྱབ་པ་རེད། རྡུང་རེས་རྒྱབ་པ་རེད། རྡུང་རེས་རྒྱབ་རྗེས་ཨ་ནི་རྨ་བྱས་རྗེས་གཟུགས་པོ་ལ་རྨ་ཐོན་རྗེས་ཨ་ནི་ཀྲུང་གོའི་གི་མི་དེ་བྲོས་སོང་བ་རེད། ཨ་ནི་རྗེས་སུ་ཐའི་ལེན་ཌི་གི་ཉེན་རྟོག་པས་བཙལ་བསྡད་འདུག་ད་དེ་ཨ་ཅག་གི་རྣམ་པ་བྱས་བསྡད་མཁན་གྱི་བུ་དེ་ཁོ་རང་ལ་དཔེ་དཀའ་ལས་ཆེན་པོ་གཅིག་དང་རྨས་སྐྱོན་ཆེན་པོ་ཕོག་ཤག་ཟེར་གྱི་འདུག་དེ་ནས་དེ་རིང་ད་ཀྲུང་གོའི་གི་མི་དེ་གིས་ཡང་ཁོ་རང་གིས་གསལ་བཤད་བྱས་འདུག་ཁོས་ག་རེ་བཤད་འདུག་ཟེར་ན། ཁོས་དང་པོ་དྲ་ཐོག་ནས་བཙལ་བ་ཡིན། བུ་ཡིན་དང་བུ་མོ་ཡིན་ཡང་དང་བསྐྱར་དུ་སྐད་ཆ་དྲིས་པ་ཡིན། བུ་མོ་ཡིན་ཟེར་གྱི་འདུག་བུ་མོ་ཡིན་རྒྱུ་བྱས་པ་ཡིན། ཨ་ནི་ཁོ་གཉིས་མགྲོན་ཁང་ནང་འདུག་ཟེར་གྱི་འཛོམས་དེ་འདྲས་བྱེད་དུས་ནི་དཔེ་བུ་མོ་ཡིན་ཆགས་ཀྱི་བུ་མོ་ཡིན་པའི་ཁུལ་གྱི་ཕར་བལྟས་ན་ད་བུ་མོ་དེ་གཅིག་པ་གཅིག་རྐྱང་དེ་འདྲས་རེད་འདུག་ཨ་ནི་དོན་དངོས་ཐོག་ལ་སླེབས་ཡོང་དུས་ཨ་ནི་བུ་མོ་རེད་མི་འདུག་བུ་རེད་ཤག་ཨ་ནི་ཁོས་གི་དང་པོ་བརྒྱབ་པ་མིན་ཟེར། ཨ་ནི་ཁོ་གི་མར་རྒྱུགས་ཤིག་ཟེར་བྱས་ད་རྒྱུགས་ཤིག་ཟེར་དེ་འདྲས་ལབ་ཡིན་ཏེ། ཨ་ནི་འདི་ཁོ་རང་གི་རོགས་པ་དེ་ཚོ་ཁ་ཤས་ཀྱིས་ཡོང་བྱས་ཨ་ནི་བརྙན་འདྲ་བོ་ལེན་ཅིག་དེ་འདྲས་སྡུག་ཅག་འདྲ་མི་འདྲ་བྱས་སོང་། ཨ་ནི་ཁོས་ཕར་རྒྱུགས་ཤིག་ལབ་ཡིན་ཏེ་ཁ་ལ་ཉན་གི་མི་འདུག་ཨ་ནི་ཁོ་ཚོ་རྒྱབ་རེས་ཤོར་སོང་། འོ་དེ་འདྲས་ཅིག་ལབ་བཞག་འདུག་དམ་པའི་མདོ་དོན་སྙིང་པོ་དེ་ལ་ཡ་ད་དེ་སྐད་གྲགས་ཆེན་པོ་ཆགས་ཤག་གང་རེད་ཟེར་ན། དེ་གི་བུ་མོ་ཡིན་ན་བུ་ཡིན་ན་དེ་ག་རེ་ཟེར་ན་ཡིན་རྒྱུ་བུ་ཡིན་པ་ལ། ཨ་ནི་དཔེ་གདོང་དང་དེ་ཚོ་གཤག་བཅོས་བཟོས་ཀྱི་བུ་མོ་གི་རྣམ་པ་བྱས་བྱས་ཕར་བཟོས་བཞག་པ། ཡིན་ན་ལས་གཟུགས་པོ་ད་དུང་བུ་མོ་གི་གཟུགས་པོ། བུ་གི་གཟུགས་པོ་ཡིན་ས་རེད། ད་ཐའི་ལེན་ཌི་ཡིན་ན་འདྲ་ཕྱི་རྒྱལ་ལ་ད་ལྟ་དེ་འདྲས་མང་པོ་འདུག་བ། བུ་དཔེ་དེ་གཤག་བཅོས་བཟོས་རྗེས་གདོང་དང་དེ་ཚོ་གཤག་བཅོས་བཟོས་ཏེ་གཟུགས་པོ་ཆ་ཚང་གཤག་བཅོས་བཟོས་རྗེས་རྦད་དེ་བུ་མོ་ལ་ཕར་བསྒྱུར་རྗེས་དངོས་གནས་བུ་མོར་འགྱུར་སོང་མཁན་དེ་འདྲ་ཡོད་པ་ཡིན་པ་རེད། དཔེར་ཆ་བཞག་ན་ཨ་ནི་སྐྱེས་པ་བུ་གཤག་བཅོས་བཟོས་རྗེས་ཨ་ནི་ད་གཟུགས་པོའི་སྒང་གི་གཤག་བཅོས་བཟོས་བཞག་དུས། ཉི་མ་ཁ་ཤས་ནང་ལོགས་ནས་ཨ་ནི་སྐད་དེ་ཚོ་འགྱུར། སྐད་དེ་ཚོ་མཁྲེགས་པོ་ཆགས། ཨ་ནི་བྲང་ལ་ཡ་ནུ་མ་དེ་ཚོ་ཆ་ཚང་སྦོམ་པོ་ཆགས་རྗེས་བུ་མོ་དང་གཅིག་པ་གཅིག་རྐྱང་ཆགས་རྗེས་ཡོང་གི་རེད་ཟེར་གྱི་འདུག་བ། དེ་ནས་སེམས་ཁམས་དེ་ཚོ་ཡང་གཅིག་སྐྱེས་པའི་སེམས་ཁམས་དེ་ཚོ་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་རེད་ཟེར་གྱི་འདུག་བ། ཡིན་ན་ལས་ཐའི་ལེན་ཌི་ལ་དེ་འདྲས་མང་པོ་ཡོད་འདུག་དེ་འདྲས་དེ་ཚོ་ཡིན་ན་ཨ་ནི་གཅིག་བུད་མེད་ཀྱི་སྤྱིར་བཏང་གི་བུད་མེད་ལས་ཀྱང་ཨ་ནི་སྐྱེས་པའི་སེམས་པ་སེམས་ཁམས་ཤེས་པ་དང་དེ་འདྲས་ཀྱི་ད་ལས་ཀ་འཇོན་པོ་དེ་འདྲས་ཡོད་རེད། དེ་འདྲས་ཡིན་ཙང་ཐའི་ལེན་ཌི་རྒྱལ་ཁབ་དེ་ཚོ་ནས་གཅིག་ཕྱི་རྒྱལ་གྱི་ཡུལ་སྐོར་བ་དང་མགྲོན་པོ་དེ་འདྲས་ཞབས་ཞུ་སྒྲུབ་མཁན་སྣེ་ལེན་བྱེད་མཁན་སྣེ་ལེན་ཡང་རྣམ་པ་འདྲ་མི་འདྲ་བྱེད་མཁན་དེ་ཚོ་མང་ཆེ་ཤོས་སྐྱེས་པ་གཤག་བཅོས་བཟོས་ཀྱི་བུ་མོ་རྒྱུ་འཇོན་འཇོན་དེ་འདྲས་རེད་ཟེར་གྱི་འདུག་བ། དེ་འདྲས་མང་པོ་ཞེ་དྲག་ཡོད་རེད་ཟེར་གྱི་འདུག་ད་ང་རང་ཚོ་ཁ་ད་ག་ཚོད་དེང་སང་བོད་པ་ཚོ་ནས་ཐའི་ལེན་ཌི་ལ་ཡུལ་སྐོར་མང་པོ་འགྲོ་གི་འདུག་ག་བོད་པ་མང་པོ་གིས་དེ་འདྲས་མཐོང་ཡོད་ཀྱི་རེད། ཐའི་ལེན་ཌི་ལ་ཆ་བཞག་ན་སྐྱེས་པ་གཤག་བཅོས་བཟོས་ཀྱི་བུ་མོ་རྒྱུ་འཇོན་འཇོན་དེ་རྒྱུན་ལྡན་དང་ཧ་ཅང་མང་པོ་ཡོད་པ་དེ་འདྲས་རེད་ཤག་ད་ཕྱི་རྒྱལ་ལུང་པར་དེང་སང་དེ་གི་ནུས་པ་དེ་ཆེན་པོ་ཞེ་དྲག་རེད། གཤག་བཅོས་བཟོ་ཡག་གི་ནུས་པ་དེ། ཨ་ནི་བུ་མང་པོ་ཅིག་གི་ཆེད་མངགས་ཀྱི་བུ་མོ་ཡིན་ན་དགའ་སྣང་ཤར་གྱི་དེ་འདྲས་བཟོ་མཁན་མང་པོ་ཡོད་ས་རེད། འོ་དེ་འདྲས་ཅིག་རེད་ཤག་ད་དེ་ཁྱད་མཚར་བའི་ང་ཚོ་བོད་ལ་ཆ་བཞག་ན་དེ་འདྲའི་གནས་ཚུལ་ཞེ་དྲག་ཡོད་མ་རེད་པ། ཀྲུང་གོའི་ནང་ལོགས་བུ་དང་བུ་མོ་གཤག་བཅོས་བཟོས་བཞག་པ་ཞེ་དྲག་ཡོད་རྒྱུ་མ་རེད་པ། ད་ ད་ཡིན་ནའི་ལ་བུ་གཅིག་བུ་མོའི་རྣམ་པ་འདྲ་པོ་བསྟན་གྱི་འགྲོ་མཁན་དེ་འདྲའི་ཏོག་ཙམ་ཏོག་ཙམ་འཛམ་བུ་གླིང་ཕྱི་རྒྱལ་ཐོག་ལ་མང་པོ་ཡོང་གི་ཡོད་རེད་དེ། ཀྲུང་གོའི་ནང་ལ་རེ་རེ་གཉིས་རེ་ཡོང་གི་ཡོད་ས་རེད་བ། ཡིན་ན་ལས་དེ་ནས་དེ་ཚོ་གཤག་བཅོས་བཟོས་ཀྱི་དངོས་གནས་གཟུགས་པོ་ཕར་བུ་མོར་བསྒྱུར་བཞག་མཁན་དེ་འདྲས་ཞེ་དྲག་མི་འདུག་བ། འོ་དེ་འདྲས་ཞིག་རེད་ཤག་དེ་ནས་ཙི་མི་ཅིན་ཆོན་ཟེར། ད་ལྟ་ང་ཚོ་ཚོགས་པའི་ནང་ལ་མི་ཞུགས་ཡག་མི་འདུག་དགོངས་པ་མ་ཚོམ། དགོངས་པ་མ་ཚོམ་ཨ། ང་ཚོ་ཚོགས་པའི་ནང་མི་གང་ཚར་ཤག་དེ་འདྲས་རེད། གང་ལྟར་དེ་ནས་ངས་འདི་ད་ལྟ་འདི་གསར་འགྱུར་འདི་དེ་དྲན་སོང་། ངས་འདི་ལ་ཡ་ལྷན་རྒྱས་རྣམ་པ་ཚོ། བོད་ནང་ལོགས་ལ་ད་དེང་སང་ཚབས་ཆེ་ཤོས་འདི་འདི་རེད་འདུག་ག་ད་རྒྱལ་སྤྱི་ཕྱི་རྒྱལ་ལ་དེ་འདྲས་ཡོད་རེད་བ། ད་བུ་དང་བུ་མཉམ་དུ་བཟའ་ཚང་སྒྲིག་ཡ་དང་དགའ་རོགས་སྒྲིག་ཡ་དང་བུ་དང་བུ་མཉམ་དུ་བསྡད་ཡ་དེ་འདྲས་མང་པོ་ཡོད་པ་རེད། ད་དེ་ཚོར་ཉེན་ཁ་ཚ་ཤོས་ད་ལྟ་དཔེར་ན་རྒྱ་ནག་གི་ཁྲིན་ཏུ་གྲོང་ཁྱེར་ལ་ཆ་བཞག་ན། ཨ་ནི་བུ་དང་བུ་ཨ་ནི་མཉམ་དུ་ལ་བསྡད་ཡ་འདྲ་བོ་དང་བུ་དང་བུ་མཉམ་དུ་དགའ་རོགས་སྒྲིག་ཡ་དེ་འདྲས་མང་པོ་ཞེ་པོ་ཅིག་འདུག་ཟེར་གྱི་འདུག་དེ་འདྲས་ཡོད་པ་ལ་བརྟེན་ནས་ཨ་ནི་བོད་རིགས་ཚོ་ལ་ཡ་དེ་འདྲས་ཀྱི་ད་ཅིག་ག་རེ་ཟེར་ན། ཚོད་ལྟ་བྱེད་ཡ་འདྲ་བོ་དང་བོད་རིགས་ལ་ཆེད་མངགས་ཀྱི་དེ་འདྲའི་དམིགས་ཀྱི་ཞབས་ཞུ་འདྲ་མི་འདྲ་འགྲོ་གི་འདུག་ཟེར་གྱི་འདུག་ད་དེ་ཚོའི་ནང་ལོགས་ནས་ཨེ་ཙིའི་ནད་ཡམས་དེ་ཚོ་དང་ཨ་ནི་ཅིག་མཚན་མའི་ནད་ཡམས་འདྲ་མི་འདྲ་དེ་ཚོ་འགོས་ནད་མང་པོ་ཞེ་པོ་ཅིག་ན་གི་འདུག་ཟེར་གྱི་འདུག་དེ་འདྲས་སོང་ཙང་ལྷག་པར་དུ་ང་ཚོ་བོད་རིགས་སྤུན་ཟླ་ཚོ་ཁྲིན་ཏུ་གྲོང་ཁྱེར་དེ་ཚོ་སླེབས་ཡོང་དུས་ཅིག་འགྲོ་མི་ཉན་ས་དང་གང་བྱུང་མང་བྱུང་འཛུལ་ཡག་དང་སྒོར་མོ་སྤྲད་ཀྱི་ཡར་འགྲོ་མར་འགྲོ་བྱེད་ཡག་དེ་ཚོ་ལ་ཧ་ཅང་གཟབ་དགོས་ཡོད་ས་རེད། དེ་འདྲས་ཀྱི་ཨ་ནི་ག་རེ་ཟེར་ན་ཡང་གླ་ཆ་སྤྲད་ཀྱི་འཛུལ་ས་དེ་འདྲས་མང་པོ་ཅིག་ནས་ག་རེ་ཟེར་ན་ང་ཚོས་ཀྱི་ཉེ་དུས་དང་དེ་འདྲས་ཀྱི་དུག་རིགས་འཐེན་རྒྱུ་འདྲ་བོ་དང་ཨ་ནི་ཚབས་ཆེ་ན་ཇག་པ་དེ་འདྲས་ཀྱི་ཕར་ཕྱི་རྒྱལ་ལ་ཁྲིད་འགྲོ་ཡ་འདྲ་བོ། ཨོ་ད་དེ་འདྲས་ཀྱི་ཅིག་མགོ་གཡོག་མགོ་སྐོར་གྱི་རྣམ་པ་དང་དེ་འདྲས་ཚབས་ཆེན་པོ་ཞེ་དྲག་འདུག་ཟེར་གྱི་འདུག་ཁ་སང་ཀྲུང་གོའི་གི་མི་དེ་ཐའི་ལེན་ཌ་ལ་འགྲོ་དུས་ཁོ་རང་གི་སྒོར་མོ་1000་ཙམ་ཅིག་དང་པོ་བུ་དེ་ལ་སྤྲད་ཡོད་ས་རེད། ད་བུ་མོ་རེད་འདུག་བསམ་བྱས། དེ་འདྲས་སྤྲད་ཡོད་ས་རེད། ད་དེ་ལ་སོགས་པའི་དེ་ནས་དེ་ཚོ་གི་ཚབས་ཆེ་ཤོས་དེ་སྒོར་མོ་ཤོར་ཡག་ཚབས་ཆེ་ན་ཚེ་སྲོག་ཤོར་ཡག་ཉེན་ཁ་ཡོད་པ། དེ་ནས་ནད་ན་ཚ་འདྲ་མི་འདྲ་འགོས་ཡོང་གི་ཡོད་པའི་རྣམ་པ་དེ་ཤུགས་ཆེན་པོ་ཚབས་ཆེན་པོ་ཞེ་དྲག་རེད་ཤག་དེ་ཡིན་ཙང་། དེ་ནས་ང་རང་ཚོ་བོད་རིགས་མི་མང་ཚོ་ཁྲིན་ཏུ་གྲོང་ཁྱེར་དུ་དེ་འདྲའི་སླེབས་ཡོང་དུས་ཤིན་ཏུ་ནས་ཀྱང་གཟབ་གཟབ་བྱེད་དགོས་ཡོད་ས་རེད། ང་ཚོ་ཁྲིན་ཏུ་གྲོང་ཁྱེར་ལ་ཡོད་པའི་ད་ལྟ་ཨེ་ཙི་ནད་ཡམས་སྔོན་འགོག་ཚོགས་པ་ཁོང་རྣམ་ཚོ་གི་ཆེད་མངགས་ཀྱི་ཁྲིན་ཏུ་གྲོང་ཁྱེར་གྱི་ད་འདི་སྨད་ཚོང་ཁང་དང་དེ་འདྲས་ལ་ཡ་ཆེད་དུ་ཅིག་བརྟག་དཔྱད་དང་ཞིབ་འཇུག་ཚོ་འགྲོ་གི་འདུག་བ། ད་དེང་སང་ཁྲིན་ཏུ་གྲོང་ཁྱེར་ལ་ཡང་ག་འདྲ་ཡོད་རེད་ཟེར་ན། ཁྲིན་ཏུ་ལ་ཚད་ཀྱི་མ་རེད། ད་རྒྱ་ནག་གྲོང་ཁྱེར་ཁག་ལ་ག་རེ་རེད་ཟེར་ན། གློག་གི་མི། གློག་གི་བུ་མོ། ཡང་གླ་བཏང་མཁན་དེ་འདྲ་མང་པོ་ཡོད་པ་རེད། ད་ཡང་ཚོད་ལྟ་བྱས་རྗེས་ཡང་བོད་རིགས་སྤུན་ཟླ་ཚོ་ཡང་དེ་འདྲས་ལ་འགྲོ། དེ་འདྲས་འདྲ་མི་འདྲ་བྱས། ཡང་དེ་གཙང་སྦྲ་འཕྲོད་བསྟེན་དང་ཚད་ལྡན་མ་བྱས་ན་ཡང་ཆེས་ཚབས་ཆེན་པོ་རེད་འདུག་བ། འོ་དེ་ཚོ་ཧ་ཅང་གི་གཟབ་གཟབ་བྱེད་དགོས་ཡོད་ས་རེད། དེ་ནས་ཡང་དེ་ཚོའི་གི་ཁྲོད་ནས་ད་མགོ་སྐོར་ཐེབས་ཡག་གི་ཉེན་ཁ་ཡང་ཤིན་ཏུ་ཆེན་པོ་ཡིན་པ་རེད། འོ་དེ་འདྲས་རེད་ཤག